ཨོ་པཱ་ལགས་ལ་བྱིའུ་སྐྱག་པ་བཏང་ཤག་ད་ལ་ཀི་རེད་ལ་ཀི། ཉག་ཅིག་འོ་དྲོ་ད་ཁ་ལག་གི་ཁྱིམ་ལས་དང་ཚུ་ཆེ་ཡ། བཟོ་པ་ལས་བཟོ་མ་ཟིན་བཟོ་པ་ལ། དེ་མ་ཟིན་དེ་ཅིབ་སི། ཕི་རེན་ཆི་ཕ་རའི་གི་མ་ཟིན་གཉིས་ཁྲིད་སླེབས་རེད་པེ་རི་སི་ནས་བ། ཇོ་དེ་གི་ཨ་མ་སླེབས་སོང་དེ། ཆོས་བཟང་ཆོས་བཟང་ལ་སྤྲད་པ་རེད་ཅེས་ང་སྐད་ཡོད། ནི་དང་པོ་དེ་ནི་དང་པོ་ཡ་དེ་ཡ་དེ་ལ། ཨ་ཡི་ཤི་ཡོད་ཡོད་དེ་ཐུག་དང་མ་འདྲ་གཏོང་རིན་ཚེ། བས་སྙིང་རྗེ་གཏོང་རིན་ཚེ། བློ་སེ་ཁོ་ལ་གཅིག་སྤྲད་ད་བློ་སེ། ག་རེ་འདི། ཨོ་རྡོ། མོ་རྡོ་ཁྱེར་ནས་སླེབས་ཤག་ཁྱོད་མིང་ག་རེ་རེད། བསྟན་འཛིན་ཚེ་ལྷ་རེད། ལོ་ག་ཚོད་རེད། ལོ་ག་ཚོད་རང་པ་ལོ་ལ་ལོ་ག་ཚོད། ད་སྤུ་གུ་དང་རྩེད་མོ་རྩེ་གི་སྟབས་བདེ་ཚང་མ་རྩེད་མོ་རྩེ་སྟབས། ད་དེ་ཨ་མ་ལགས་ཨ་མ་ལགས་ཀྱི་གྲོགས་མོ་དང་སླེབས་པ་དེ་སྐད་ཤིང་སྐད་ཤིང་ཚང་མ། ད་དེ་སྒམ་པོ་ཏོ་རེ་སི་ཊར་ཊི་བྱེད་ལ་ཡོད་རེད། ཡ། དེ་ད་བུ་གཉིས་ཨེ་ཀྱུབ་བྱེད་དེ་བཞག་དེ་གཉིས་ཆ་ཕྱོགས་བྱེད་དེ། དེ་ཌིས་ཀ་སི་བྱེད་དེ་དེ། གཏོར་ད་ཀྱུ་ཀྱུ་ཀྱུ་གཏོར་གཏོར་གཏོར། གཏོར་གཏོར་གཏོར། གཏོར་གཏོར་ཨ་ནི་ག་ཡོད་མར། ད་ཅུ་ད་ཅུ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 ། It's okay, it's okay. Leave. Go, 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 go. ཨ་དེ་དེ་ལས་ཅུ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 ། ད་དེར་འཆི་མེད་དེར་ལྐུགས་པ། དེར་དེར་དེར། ད་དེ་ལས་དེར་ཁོ་དེར་ད་ད། ཡ་ད། Go, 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 Lucky. ཨ་ལེ་ཨ་ལེ་དེ་ལས་ཅི་ད་ཅི་སི་སྟར་ཅི། ཝའོ། ཝི་ནར། ལག་པ་རྒྱག་གཏོར་གཏོར་དེ་ལས་གཏོར་ཁྱེད་ཁ་ཆེ་མར་ཁྱེད། ཨོ། Tough game, tough game. No, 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 Jordan, Jordan. དེ་ལས། དེ་སོང་ཤོག་དེ། འོ་དེ་དེ། འོ་དེ་འོ་དེ་དཀའ་ལས་ཁག་སོང་། འོ་དེ་འོ་དེ་འོ་དེ། དེ་ག་རང་། འོ་དེ་འོ་དེ་ཅོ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 ། དེ་ཁོ་དཀའ་ལས་ཁག་སོང་། ཁོ་སྟོར་ཇོར་དེ་ག་སྟོར་ལས་དཀའ་ལས་ཁག་སོང་། ཁོ་དཀའ་ལས་ཁག་སོང་། འོ་དེ་སྟོར་སྟོར་ཁོ་སྟོར། འོ་དེ་དེ། གོ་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 གོ། འོ་དེ་ཐག་དེར་འོ་དེ་འོ་དེ་སྟོར། སྟོར་སྟོར་སྟོར་སྟོར། ད་ཇེན་ཊར་གེ་ཊི་གཅིག་རེད། གཅིག་ཊར་གེ་ཊི་གཅིག་ཐོབ་ཚར་ཁོ་ཐོབ་ཚར་དེ་ག་ཟེར་གོ་ཁོ་ཚོ་གཉིས། ཁ་ཤས་ཤིག་ལ་ཁོང་ཚོ། ཏིང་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 རེད་ན་འདིར་ང་ཇོ་དེ། ཨ་ཕ་ཇོ་དེ་ཚོང་གི་རེད་བསམ་གྱི་འདུག་ང་། བ་རྫུན་མ་རེད་འདི་ཁོ་རང་ཨིན་འདི་ར་ཁོ། ལས་ཁོ་ཡག་པོ་བ་ཡམ་ཤེས། ཡམ་ཤེས་ན་ཟེར་ས། ཝ་ཤེས་མི་ཡོད་ཡོད། གཏོར་གཏོར་གཏོར། གཏོར་གཏོར་གཏོར་ད་གཏོར། ཡ། ཡེ་ཚེ་དབྱངས་ཐོབ་སོང་། ཁྱོད་ཐོབ་ད། ཚེ་དབྱངས་ཐོབ་སོང་། ཤུ་ད་ཤུ། ཨོ། ཨོ་ད། ཨོ། ཆུ་ཆེན་པོ། Allez, partagez les enfants, you share it, you share it. Lucky, on va partager après, Lucky. Partage-le. ཁྱེད་ནི་གང་ར། ཝེ་ལེ། ཇོ་དེ་ཁོ་ཇོ་དེ་གང་ར། ང་གསུམ། ཚེ་དབྱངས་ཁོ་ཚེ་དབྱངས་ང་ཚོ་ར་སོ། དང་པོ་ར་སོ། ང་ཚེ་དབྱངས་ང་པི་མོ་ན། Bye. གཉིས། No, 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 no. ཨོ་ལིམ་པིག། Gamo winner, Gamo winner. ད་གཉིས་པ་ཇོ་ཏི་ཇོ་ཏི། ཇོ་ཏི། Second round. Après, après, après. གཉིས་པ་ལས། དེ་ད་འཆི་མེད་ལ་ག་རེ་རག་སོང་། མེ་མདའ་འདི་རག་སོང་། མེ་མདའ་འདི་རག་ཤག་དེ་བློ་གསལ་ལ་འདི་རག་ཤག་བསྟན་འཛིན་ལགས་ཀྱི་ལ་འདི་རག་ཤག་ད་ཇོ་ཏི་ཚོན་པོ་ག་རེ་རག་སོང་། ལག་པ་ཅིག་ད་ཇོ་ཏི་ཉ། ཉ། ད་ཉ། བེ་བི་གར་རེད་ལ་དེ་མ་མ་གྲོད་ཁོག་དེ་དོ་བེ་བི་གར་ཅན་ཡིན་པ། ཝའོ། དེ་རི་ཊརན་གིཕ་ཊི། We can go do the real boo boo, you know. Wow. The candy. དེ་ང་ཚོ་མི་ཆེ་ན་ཅོ་ཅོ་ཐོབ་སོང་། ཅོ་ཅོ་ཐོབ་སོང་། བཀྱག་སོང་། གཉིས་པ་ར་ནར་ཨབ་གཉིས་པ་འདི་རེད། བཟོད་པ་རེད། ཝའི་ཏག་པུ་ར་བུང་བུ་སྟོན་སར་ད་གི་ཇོ་རིན་པོ། ངའི་སྐྱེ་དམན་ཏག་ཏག་ཟེར་སོང་། བུང་བུ་སྟོན། He called me auntie. Look at him. I'm not your cousin, I'm your nephew. Right? Niece or nephew, right? You're too old. Qui est 001 ? Hey, you happy? Birthday. སི་ཊལ་ཅིག་ཧན་བོ་གི་སི་ཊལ་ག་འདྲ་ཆོག་རེད། ཨི་ར་ཆེ། སའི་མ་རི། ད་སྤུ་གུ་ལ་མོག་མོག་ཟ་འགྲོ་དེ་རེད་དེ། Bon appétit. Merci. Bon appétit. Bon appétit, Thanos. ངའི་སེམས་ནང་འཛུལ་ནས་ཅིག་བསྡད་ན། ཁྱོད་གདོང་མེད་འགྲོ། ངའི་སེམས་ནང་རི་མོ་ཅིག་རང་ཅིག་ཡོད་ན། དེ་ཁྱོད་གདོང་མེད་འགྲོ། མ་མང་པོ་བཟོས་པའི་རྗེས་ངས་མཐའ་མ་ཤེས། ཆུང་རྒྱུ་མེད་པའི་གྲོང་ཅིག་ལ་ངའི་སེམས་ཤུགས་རྒྱས་པས། Bye bye, good night. Bye. ཞིམ་ཆ་གནང་གོ། ཁོང་ཚོ་འདྲེ་རུ་ད། Merci. We'll do it after. We'll do it after. I said, give me a for your shoes. If you ཨ་སུ་རིན་སི། ཨ་སུ་ཚེ་ལས་འབྱོར་ལྡན་ཆུང་ཆུང་། ཆུང་ཆུང་ཚ་ནོ། Oh my god. Oh my god. 이거 또 어때? Wow. 야, 야. 소리디. 모모 나와. 모모 나와. 모모 나와 지요. 생겨 모모 나와. 안 나와. 모모 나와. 모모 나와. ཏི་ཤར། Wow. ཏི་ཤར་མང་ང་ལ། Wow. ཡེ་ར་རང་ཚོ་ཏི་ཤར་མང་ཡིན་ལ། Oh my God, vous avez une cuisine sympa. Sympa, sympa. Sympa, sympa. Ça s'appelle samba. 그래? Samba. Wow, set. 아니. Set. 아무 프린세스. 아, 프린세스 됐어. 아, 프린세스 됐어. འདི་ཟི་པར་ཕུལ་ར། ཨོ་སེཊ་རེད་ཤག་Wow, shirt. Shirt pant. Wow. ཅང་ཡོང་མི་ནོར་ནས་ཟིག་གི། དེ་ཨ་ཆུ་ཨ་ནི་ཀུས་དེ་གི། ཨ་ནི་ཀུས་དེ་གི་ལ། ཤ་ལེ། འདི་འདི། འདི་སུ་ལ་བ། ཨ་ནི་ཕྱི་མི་འདི་ཁོ་ཞིག་གོ་འདི་ཁོ་ཞིག་ནང་ལ། མིང་ལབ་ལ་མིང་ལབ་ཐུགས་རྗེ་གནང་ལ། སོང་བར་ད་ཡོད། ཨ་ནི་སྐལ་བཟང་དང་། ཨོ་ཀུང་ག་ཧ་ཅི་ཡོད་ད་ཨོ་ཀུང་ག་དང་། ཧ་ཅི་ཡོད། འདི་ཕྱི་མི་དང་ཨ་ནི་སྐལ་འཛོམས་དང་། ཨ་ཞང་བསྟན་འཛིན་དང་ཁོང་ཚོ་ཨ་ཅེ། ལ་ཨ་ཏ་ཤ་མ་ཁོང་ཚོ་འདི། ཞེ་སྡང་ཨ་ས་ཞིག་ཨོ། ཨ་ཉག་ཆ་སྐད་ཀྱི་པོ་ཁ། འདི་ནམ་མ་ཁ་ར། སེང་ཁོང་། ཨོ་འདི་འདི་ལ་ཞེ་དྲག་སྙིང་པོ་ལང་འོ། ཨོ་ལགས་སོ་ཐུགས་རྗེ་ཆེ་གང་ཡོང་ལ།